འཛོམས་པ་དེ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངའི་གློ་རྒྱག་ཡ་དེ་ལས་སླ་བོ་དྲག་རུ་ཕྱིན་འདུག་ད། ད་རིང་ཡང་ཏོག་ཙམ་སྡུག་རུ་འགྲོ་བའི་བཟོ་འདྲ་ཞིག་རེད་ཤག་ཡང་ངག་དབང་བདེ་ཆེན་ཕེབས་སོང་། ཉི་མ་གཅིག་ཡག་པོ་འདྲ་ཆགས་འདུག་ཉི་མ་གཅིག་སྡུག་ཅག་འདྲ་ཆགས། ད་བསྟན་འཛིན་ཆོས་དར་ག་དུས་ཡིན་ན་ཐ་མ་དེ་སླེབས་ད། ཁྱེད་ལ་ཆུ་སྐྱོན་མང་སོང་། ད་ཆུ་སྐྱོན་དང་ཁ་མེད་དེ་མེད་གཏོང་གི་དྲག་ཡས་སྐད་མི་འདུག་ད། སྨན་ཟ་གི་ཡོད། འོ་ཡ་གང་ག་ཅིག་ད་ཏི་ཏི་དེ་ཡིན་ཟེར། འཛིན་གྲྭ་ཚོགས་ཡ་དེ་མེད་ན་ར་གཟའ་ཉི་མ་སྟོད་ཨ་ནི་འཛིན་གྲྭ་ཁྱེད་ཚོགས་ཡ་མེད་ན་ཨ་ནི། མིད་པ་ལ་ངལ་གསོ་ཐེབས་ཡོད་ཟེར་ར་ཨ་ནི་གློ་དེ་ཉུང་རུ་རྒྱག་འཛིན་གྲྭ་ཚོགས་ཡ་ཡོད་དུས་ཨ་ནི། སྐད་ཆ་མང་པོ་ཞིག་འོ་ར་ཨ་ནི། དེ་ཡིན་ཟེར་ཨ་ནི་སྐད་རྒྱབ་འགྲེལ་བཤད་རེ་རྒྱབ་བསྡད་དུས། ཨ་ནི་ག་ལ་འོ་ར་མིད་པ་དེ། མང་ང་ཚབ་ཤ་རྒྱབ་ཨ་ནི་གློ་མང་ང་རྒྱག་ཡ་ད་ང་ཚོ་ལས་འབྲས་སྐོར་ལ་བྱས། ལས་འབྲས་སྐོར་ན་ད་ང་ཚོ་ལས་དགེ་བ་དང་ལས་སྡིག་པ་ཟེར་སྐོར་ལ་བཤད་དུས་ད་ལས་དགེ་བ་དང་སྡིག་པ་ཟེར་དེ་རྒྱ་ཆེན་པོ་ཞེ་དྲག་རེད། རྒྱ་ཆེན་པོ་ཞེ་དྲག་རེད། ད་འདི་ཚང་མ་ཚུར་བསྡུས་འོང་ན་ད་ག་ད་དངོས་ཤུགས་གང་རུང་གི་སྒོ་ནས་བསྡུས་འོང་དུས་ཨ་ནི་དགེ་བ་ཡིན་ན་དགེ་བ་10་བྱས། མི་དགེ་བ་ཡིན་ན་མི་དགེ་བའི་10་ནང་ལ་ད་ག་ད་དངོས་དང་ཤུགས་གང་རུང་གི་སྒོ་ནས་དངོས་ཤུགས་དངོས་དང་བརྒྱུད་གང་རུང་གི་སྒོ་ནས་ཚུར་བསྡུས་འོང་བ། དགེ་བ་10་དང་ག་ཟེར་བ་རེད། མི་དགེ་བ་10་ནང་ལ་ཚུར་བསྡུས་འོང་། ད་དགེ་བ་10་དེ་མི་དགེ་བ་10་དེ་གི་ལྡོག་ཕྱོགས་རེད། ད་འདི་ཧ་གོ་ཡོད་ཟེར། ད་ངས་འདི་ནི་མ་དེ་རིང་ལས་འབྲས་ཀྱི་ནང་ནས་ད་ལས་དགེ་བ་10་ཟེར་ཡ་འདི་དང་མི་དགེ་བ་10་ངོ་སྤྲོད་བྱས་ཡིན། ད་མི་དགེ་བ་10་འདི་འགྲེལ་བཤད་རྒྱག་པ་ཡིན་ན། དགེ་བ་10་འདི་ད་རང་བཞིན་གྱིས་ཤེས་འགྲོ་ཡ་ཆགས་ཀྱི་ཡོད་ར། འོ་འདི་ཡིན་ཙང་ད་མི་དགེ་བ་10་ནང་ད་དང་པོ་དེ་སྲོག་གཅོད་པ་ལབ་ཡ་དེ་ད། ཁྱེད་ཚོ་སྲོག་གཅོད་པ། ད་ང་ཚོ་དཔེ་ཆ་གཞི་བཟུང་བྱས་འགྲོ་བ་ཡིན་ན། སྲོག་གཅོད་པ་འདི་ལ་གཞི། བསམ་པ། སྦྱོར་བ། མཐར་ཐུག་དེ་འདྲའི་འགྲེལ་བཤད་རྒྱག་པ་ཡིན་ན། དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ཡ་རེད་ད་ང་ཚོ། ད་དེ་འདྲའི་རྒྱག་མི་དགོས་བྱས་ཨ་ནི། སྟབས་བདེ་བོ་འདྲ་བོ་བྱས་ནས། གོ་བདེ་བོ་འདྲ་བོ་བྱས་ནས་འགྲེལ་བཤད་རྒྱག་པ་ཡིན་ན། ཨ་ནི་སྲོག་གཅོད་པ་དེ་ལ་ཡ་ཨ་ནི་རིགས་གསུམ་ཡོང་བསྡད་ཀྱི་ཡོད་རེད་ད། དང་པོ་འདི་ལ་འདི་རེད་ད། ཞེ་སྡང་སྒོ་ནས་སྲོག་གཅོད་པ་ཟེར། ད་ངས་འདི་ཚོན་ཅིག་བཏང་བཞག་ཨ་ནི་ཁྱོད་ཚོ་མཐོང་གོ་བདེ་ཡ་ཡོད་ཀྱི་རེད། འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ་བྱས། དེ་ནས་གཏི་མུག་གི་སྒོ་ནས་སྲོག་གཅོད་པ་ཟེར་ཏེ། འོ་ད་འདི་གསུམ་འདི་ཡོང་བསྡད་ཀྱི་ཡོད་རེད་ད། བྱས་ཙང་སྲོག་གཅོད་པ་འདི་ལ་ཞེ་སྡང་གི་སྒོ་ནས་སྲོག་གཅོད་པ་བྱས། འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ་བྱས། ཨ་ནི་གཏི་མུག་གི་སྒོ་ནས་སྲོག་གཅོད་པ་ཟེར། འོ་འདི་གསུམ་ཡོང་བསྡད་ཀྱི་ཡོད་རེད། ད་ཞེ་སྡང་གི་སྒོ་ནས་སྲོག་གཅོད་ཟེར་དེ་ང་རང་ཚོ་ཁོང་ཁྲོའི་དབང་གིས་དཔེར་ན་དམག་རྒྱག་དུས་ཙམ་པ་ལ་དགྲ་བོ་དེ་ཨ་ནི་བསད་ཡ་དེ་ད་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲའི་དབང་གིས་ད་བསད་ཀྱི་ཡོད་ར། ད་དེ་ཚོ་སྤྲད་དེ་ཞེ་སྡང་གི་དབང་གིས་སྲོག་གཅོད་པ་ཟེར་བ། ད་དེ་རིང་སང་ཉིན་ཤན་པ་དང་འདི་ཚོ་རེད་བ། ད་ཤ་བཙོང་མཁན་ཡིན་ན་འདྲ་འདུག་དེ་རིང་སང་ཉིན་པགས་པ་བཙོང་མཁན་ཡིན་ན་འདྲ་འདུག་རུས་ཁོག་བཙོང་མཁན་ཡིན་ན་འདྲ་འདུག་ད་ག་ནང་བཞིན་སྤུ་བཙོང་མཁན་ཡོད་ར། ད་བལ་ལུག་འདི་ཚོ་ཡིན་ན་བལ་དང་སྤུ་འདི་ཚོ་བཙོང་གི་ཡོད་ར། ད་འདི་ཚོ་སེམས་ཅན་བསད་པ་འདི་ཨ་ནི་འདོད་ཆགས་ཀྱི་དབང་གིས་སྲོག་གཅོད་པ་ཆགས་ཀྱི་ཡོད། ད་དངུལ་ལ་ཆགས་པའི་དབང་གིས་ད་སྲོག་གཅོད་ཀྱི་ཡོད་ར། འོ་ད་འདི་འདྲ་རེད་ཞུ་ཡ་ཡིན། ད་གཏི་མུག་གི་དབང་གིས་སྲོག་གཅོད་པ་འདི་ད་སྲོག་གཅོད་ན་དཔེར་ན་སྲོག་གཅོད་ནས་དམར་མཆོད་ཕུལ་བ་ཡིན་ན། དམར་མཆོད་ཕུལ་ཟེར་ཡ་ཅིག་ཡོད་ར། དམར་མཆོད་ཕུལ་བ་ཡིན་ན་ཨ་ནི་ཐར་པ་ཐོབ་འགྲོ་གི་རེད། བསོད་ནམས་བསགས་ཀྱི་རེད། འདི་འདྲའི་བསམ་བློ་བཏང་ནས་སྲོག་གཅོད་མཁན་ཡོད་རེད། ད་འདི་ག་རེ་ལབ་ན་མ་ཤེས་པའི་དབང་གིས། ཐར་པ་ཟེར་ཡ་དེ་ག་འདྲ་ཅིག་ཐོབ་ཀྱི་ཡོད་པའི་མ་ཤེས་པའི་དབང་གིས་འདི་སྲོག་གཅོད་ཀྱི་ཡོད་རེད། འདི་ལ་གཏི་མུག་གི་དབང་གིས་སྲོག་གཅོད་པ་ཟེར་བ་རེད། འོ་འདུག་སེ་རེད། ད་སྲོག་གཅོད་པ་འདི་ལ་མི་འདྲ་བ་དེ་འདྲ་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་ད་སྲོག་གཅོད་པའི་ཉེས་པ་ནང་ནས་ཉེས་པ་ཆེ་ཤོས་འདྲ་བོ་དེ་མི་བསད་པ་དེ་རེད་ད། ཁྱེད་ཚོ་མི་བསད་པ་དེ་ད་ཉེས་པ་ཆེ་ཤོས་རེད། ད་ཁྱེད་རང་ཚོ་ལ་ཉེན་ཁ་ཚ་བོ་ཅིག་ག་རེ་ཡོད་ལབ་ན། དངོས་སུ་ད་མི་བསད་ག་འགྲོ་གི་མ་རེད་དེ། མི་བསད་ན་བཙོན་ཁང་ལ་འགྲོ་དགོས་རེད། སུ་གཅིག་འདོད་པ་ཡོད་མ་རེད་བཙོན་ཁང་ལ་འགྲོ་ཡས། དངོས་སུ་ད་མི་བསད་མདོག་ཁ་པོ་མ་རེད་དེ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་བསད་པའི་ཉེས་པ་གི་ནང་ལ་མིའམ་མིར་ཆགས་པ་ཞེས་གསུངས། མིའམ་མིར་ཆགས་པ་ཟེར་དུས་ཙམ་པ་མིར་ཆགས་པ་ལབ་དུས་ང་ཚོ་སྤུ་གུ། ཨ་མའི་གྲོད་ཁོག་ནང་ལ་སྤུ་གུ་ཡོད་ར། སྤུ་གུ་བསད་སོང་ན་ཨ་ནི་མི་བསད་པ་ནང་ལ་བརྩི་གི་ཡོད་རེད་ད། གང་ཡིན་ལབ་ན་ཁོ་སྲོག་ཆགས་ཚར་བ། སྐྱེ་བ་རྗེས་མ་སླེབས་ཚར་ད། བར་དོའི་རྣམ་ཤེས་འདི་ཨ་མའི་མངལ་ལ་ཞུགས་ནས་ཕ་གིའི་སེམས་ཅན་ཆགས་ཚར་ད། གང་ལྟར་མི་ཅིག་ཆགས་ཚར། བྱས་ཙང་མིར་ཆགས་པ་ཟེར་འདི་ད། མི་ཆགས་ཚར་བ་ཡིན་ཙང་། ད་འདི་བསད་པ་ཡིན་ན་ཨ་ནི་སྲོག་གཅོད་པའི་ཉེས་པ་འདི་ཕོག་གི་རེད་ད། བྱས་ཙང་ད་ཁྱེད་རང་ཚོ་ད་ལྟ་ལོ་ཆུང་ཆུང་རེད། ད་ལྟ་དགའ་རོགས་སྒྲིག་གི་ཡོད་རེད། ཨ་ནི་མ་འོངས་པ་ལ་ཆང་ས་རྒྱག་གི་རེད། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད་ད། ཨ་ནི་སྤུ་གུ་ཆགས་ཚར་ནས་སྨན་ཟ་ནས་ཁོ་བསད་ཀྱི་ཡོད་ན་འདྲ་འདུག་ཨ་ནི་དེ་རིང་སང་ཉིན་ཨ་བོར་ཤན་ལབ་ཀྱི་འདུག་འོ་དེ་འདྲས་བྱས་ནས་ཨ་ནི་བསད་ཀྱི་ཡིན་ན་འདྲ་འདུག་ག་རེ་བྱས་ནས་བསད་ཀྱི་ཡིན་ན་དེ་བསད་པ་ཡིན་ན་ཨ་ནི་མི་བསད་པའི་ཉེས་པ་དེ་ཆ་ཚང་ཅིག་ཕོག་འགྲོ་གི་ཡོད་ད། ཉེས་པ་ཆེན་པོ་ཕོག་འགྲོ། ད་འདི་ཉེས་པ་འདི་ཁྱེད་རང་ཚོ་ལ་ཡོང་ཡས་ཀྱི་ད་ཉེན་ཁ་ཞེ་དྲག་ཡོད་བསྡད་པ་ཅིག་རེད། རེད་བ། ད་ཡང་འདི་བུ་མོ་ལ་ཉེས་པ་འདི་ཡོང་གི་རེད། བུ་ལ་ཡོང་མ་རེད་པས་ལབ་པ་ཡིན་ན་བུ་ལ་ཉེས་པ་གཅིག་རྐྱང་གཅིག་པ་གཅིག་རྐྱང་ཕོག་གི་རེད་ད། དཔེར་ན་བུ་མོ་འདི་ལ་ཡ། བུད་མེད་འདི་ལ་སྤུ་གུ་ཆགས། ཨ་ནི་བུ་འདི་གིས་ཨ་ནི་སྤུ་གུ་འདི་གནས་སྐབས་རིང་འདི་སྐྱེ་མ་བཅུག་སྤུ་གུ་འདི་བཀོག་ཤོག་ཟེར་ལབ་པ་ཡིན་ན། སྤུ་གུ་འདི་མེད་པ་བཟོས་ཤོག་ཟེར། ང་རང་གཉིས་ད་ལྟ་མི་ཚེ་དུ་མ་སོང་ནས་འགོ་བཙུགས་རྒྱུ་རེད་བ་ཟེར། རེད་བ་ཡ། ཨ་ནི་ད་ལས་ཀ་བྱེད་པ་ལས་བྱེད་རྒྱུ་མང་ང་ཡོད་རེད། མི་ཚེ་སྐྱེལ་བ་ལས་སྐྱེལ་རྒྱུ་མང་ང་ཡོད་རེད། ཨ་ནི་ང་གཉིས་སྤུ་གུ་འདི་ད་ལྟ་མེད་ན་ཡག་གི་རེད། ཨ་ནི་སྤུ་གུ་མེད་པ་བཟོས་ཤོག་ལབ་པ་ཡིན་ན། བུ་དང་བུ་མོ་གཉིས་ཀ་གིས་མཉམ་དུ་ཐག་གཅོད་བྱས་པ་ཡིན་ཙང་ཨ་ནི་བུ་དེ་ལ་ཡང་ཉེས་པ་ག་ཟེར་བ་རེད། གཅིག་པོ་ཡོང་གི་ཡོད་རེད་ད། མི་བསད་པའི་ཉེས་པ་དེ་བུ་མོ་གཅིག་པོ་ལ་མ་རེད། བུ་ལ་ཡང་ཡོང་གི་ཡོད་རེད་ད། མཁྱེན་སོང་། འོ་ད་ནམ་རྒྱུན་དཔེ་ཆ་དེ་ཚོ་ནང་དམག་རྒྱག་ག་འགྲོ་མཁན་གྱི་དམག་དཔོན་འདྲ་བོ་བྱས་ན། དམག་མི་འདྲ་བོ་ཡིན་ན་དམག་མི་རེ་རེ་གིས་མི་རེ་རེ་བསད་པ་ཡིན་ན་དམག་མི་100གིས་མི་100བསད་འདུག་ག་དམག་མི་རེ་རེ་ཁོ་རང་མི་རེ་རེ་བསད་པའི་ཉེས་པ་མ་གཏོགས་ཡོད་མ་རེད། ཡིན་ན་ཡང་དམག་བཏང་མཁན་གྱི་རྒྱལ་པོ་ཡིན་ན་འདྲ་འདུག་དམག་དཔོན་ཡིན་ན་འདྲ་བཀའ་བཏང་མཁན་དེ་གིས་མི་100བསད་པའི་ཉེས་པ་དེ་ཕོག་གི་རེད་ཟེར་གསུང་གི་འདུག་དཔེ་ཆ་དེ་ཚོ་ནང་། འོ་ད་འདི་འདྲའི་འདྲ་བོ་རེད་ད་གང་ལྟར་མཁྱེན་སོང་། འོ་ད་འདུག་སེ་རེད། ད་དཔེ་ཆ་ནང་ལ་ཡ་མཚན་པོ་གཅིག་ཡོད་རེད་ད་འདི། སྔོན་མ་ནས་ང་ཡ་མི་མཚན་གྱི་ཡོད་ལ་ད་འདི་འགྲེལ་བཤད། ད་ཅིག་ཡོད་རེད་དེ་གྲ་རྒྱས་པོ་ཟེར་ཡོད་མ་རེད། ད་འདི་ག་འདྲས་ཞུ་བར་ལ་ཤིང་། དཔེར་ན་ངས་མི་གཅིག་ལ་ཡ་གྲི་བཙུགས། ང་ཡི་རྒྱབ་འདྲེ་རྒྱབ་གྲི་བཙུགས། མི་དེས་ང་ལ་ཚུར་གྲི་བཙུགས། ཨ་ནི་ང་གཉིས་ཀ་ད་ཤི་ཡས་ཀྱི་ད་ག་ལབ་རེད། ཤི་ཆོག་ཆོག་ཆགས་ནས་ང་སྔོན་ལ་ཤི་བ་ཡིན་ན། ཨ་ནི་མི་དེ་གིས་ངའི་རྗེས་ལ་ཡ་སྐར་མ་5རྗེས་ལ་ཤི་བ་ཡིན་ན། ང་ལ་མི་བསད་པའི་ཉེས་པ་ཕོག་མ་རེད་ཟེར་བ། ཕ་རོལ་པོ་དེ་མི་བསད་པའི་ཉེས་པ་ཕོག་འགྲོ་གི་ཡོད། མི་བསད་པའི་ཉེས་པ་ལབ་ཡ་དེ་སོ་སོའི་སྲོག་ཟེར་ཡ་དེ། སོ་སོའི་སྲོག་དེ་མ་འགག་གི་སྔོན་ལ་སོ་སོའི་སྲོག་དེ་མ་ག་ལ་སོ་སོ་མ་ཤི་གི་སྔོན་ལ་སོ་སོའི་སྲོག་དེ་མ་འགག་པའི་སྔོན་ལ་ཡ། ཨ་ནི་ཕ་རོལ་པོ་མི་དེ་ཨ་ནི་ཤི་བ་ཡིན་ན་སོ་སོའི་གྲི་བཙུགས་ནས་ཤི་བ་ཡིན་ན། ཨ་ནི་སོ་སོ་ལ་ཡ་སྲོག་གཅོད་པའི་ཉེས་པ་དེ་ཕོག་རེད་མ་གཏོགས་ཕ་རོལ་པོ་དེ་ལ་ཕོག་མ་རེད་ཅེས་གསུང་གི་ཡོད། འོ་ད་འདི་འདྲས་ཅིག་གསུངས་འདུག་བ། ད་འདི་རྒྱུ་མཚན་ཡང་དག་པ་ཅིག་ག་འདྲས་ར་ཅིག་ནས་བསམ་བློ་ག་ཚོད་བཏང་ན་ཡང་། དངོས་གནས་དྲང་གནས་བྱས་ན་ཕན་ཚུན་གཉིས་ཀ་གྲི་གཞུ་རེས་བྱེད་རེད། ཨ་ནི་ང་ཕ་རོལ་པོ་དེ་ཤི་བ་དང་ང་ཤི་བ་དང་ང་རྗེས་ལ་ཤི་བ་ཡིན་ན་ཡང་། ཤི་བ་དེ་མི་ཕ་རོལ་པོ་དེ་གི་གྲི་བཙུགས་ནས་ཤི་བ་ཡིན་ཙང་། ཁོ་སྔོན་ལ་ཤི་ང་རྗེས་ལ་ཤི་བ་རེད་དེ། ཕ་རོལ་པོ་དེ་ལ་ཉེས་པ་དེ་ཕོག་གི་ཡོད་མ་རེད། སྲོག་གཅོད་པའི་ཉེས་པ་དེ་ཕོག་གི་ཡོད་མ་རེད། ང་ལ་ཕོག་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ཨ། ང་གཉིས་ཀ་ཤི་དགོས་ཡ་དེ་ངས་ཁོ་ཤི་དགོས་ཡ་དེ་ངས་གྲི་བཙུགས་ནས་ཤི་བ་རེད། ང་ཤི་དགོས་ཡ་དེ་ཁོས་གྲི་བཙུགས་ནས་ཤི་བ་རེད་བ། ཡིན་ན་ཡང་སྲོག་གི་དབང་པོ་དེ་ཁོ་སྔོན་ལ་འགག་པ་རེད། ང་རྗེས་ལ་འགག་པ་རེད། ཡིན་ནའི་ང་ལ་ཡང་སྲོག་གཅོད་པའི་ཉེས་པ་དེ་ཕོག་གི་ཡོད་རེད་དེ། ཁོ་ལ་ཡང་སྲོག་གཅོད་པའི་ཉེས་པ་ད་ཆ་ཚང་ཕོག་གི་ཡོད་མ་རེད། ད་སྲོག་གཅོད་པའི་ཉེས་པ་འདྲ་བོ་ཅིག་ཕོག་གི་ཡོད་རེད་མ་གཏོགས་སྲོག་གཅོད་པའི་ཉེས་པ་ཅིག་ཕོག་གི་ཡོད་མ་རེད་ད། ད་འདིའི་རྒྱུ་མཚན་ག་འདྲས་ཡིན་མེད་དཔེ་ཆ་དེ་ཚོ་ན་གསལ་ཁ་གང་ཡང་མི་འདུག་ནམ་རྒྱུན། འོ་ད་འདི་འདྲས་ཅིག་ཡོང་བསྡད་ཀྱི་ཡོད་ད། ཁྱེད་ཚོ་སྲོག་གཅོད་པ་ཟེར་ད་དེ་རིང་སྲོག་གཅོད་པའི་སྐོར་ལ་ཡ་རྡོག་རྡོག་འདྲ་བོ་ཞུས་ན། འོ་ད་འདི་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སྲོག་དངོས་སུ་མ་བཅད་ན་ཡང་སྲོག་གཅོད་པའི་ཉེས་པ་གི་ཁོངས་ལ་འགྲོ་བསྡད་ཡ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ག་རེ་ཡོད་རེད་ལབ་ན་ཨ་ནི་དཔེར་ན་ཆ་བཞག་ཡིན་ན་ང་རང་ཚོ་ ག་རེ་ཟེར་དགོས་རེད། སེམས་ཅན་ལ་ཉེས་རྡུང་བཏང་ཡ་དེ་འདྲས། མི་ལ་ཉེས་རྡུང་བཏང་། མི་མ་བསད་པ་ཡིན་ན་ད་མ་ཤི་འདྲ་བོ་བཟོ་མཁན་དེ་འདྲ་ཡོད་རེད་བ། ཉེས་རྡུང་ཁ་མེད་དེ་མེད་བཏང་མཁན་དེ་འདྲ། ཁ་ཤས་མི་སེམས་ཅན་ལ་རྡོ་གཞུ་མཁན་དེ་འདྲ་འདུག་བ། བ་ཕྱུགས་ལ་རྡོ་གཞུ་མཁན་དང་ཁྱི་ལ་རྡོ་གཞུ་མཁན། འོ་ད་དེ་ཚོ་སྲོག་ད་བཅད་ཀྱི་ཡོད་མ་རེད་དེ། ཡིན་ནའི་སྲོག་གཅོད་པའི་ཉེས་པ་འདྲ་བོ་ཞིག་ཕོག་འོང་གི་རེད་ད། ཁྱེད་ཚོ་འོ་ད་སྲོག་གཅོད་པའི་ཉེས་པའི་ཁོངས་ལ་འགྲོ་བསྡད་མཁན་འདྲ་བོ་ཞིག་རེད་ད། འོ་ད་དེ་འདྲའི་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད་ཅེས་ཞུ་ཡ་ཡོད། ཡ་ཡ། ད་འདི་བྱས། ད་འདི་ནས་མ་བྱིན་པར་ལེན་པ་ཟེར་ཡ་དེ་རེད། ད་མ་བྱིན་པར་ལེན་པ་ཟེར་ཡ་དེ་ང་ཚོ་ནམ་རྒྱུན་མ་སྟེར་ན་ཡང་འཁྱེར་འགྲོ་ཡ་དེ་ལ་མ་བྱིན་པར་ལེན་པ་ཟེར་བ། ཁྱེད་ཚོ་ཕ་རོལ་པོ་དེ་གིས་སྟེར་མེད་ན་ཡང་སོ་སོས་འཁྱེར་འགྲོ་ཡ་ཅིག་ར། འོ་དེ་ལ་མ་བྱིན་པར་ལེན་པ། ད་མ་བྱིན་པར་ལེན་སྟངས་དེ་ལ་ཡང་རིགས་གསུམ་ཡོད། དབང་གིས་ལེན་པ། བྱ་སྤུས་ལེན་པ། གཡོ་སྒྱུས་ལེན་པ་ཟེར་གསུམ་ཡོང་གི་འདུག་ད་དབང་གིས་ལེན་པ་ལབ་ཡ་དེ་འཕྲོག་བཅོམ་བྱེད་ཡ་འདྲ་བོ་དེ་འདྲ་དང་། དེ་རིང་སང་ཉིན་ཇག་པ་བརྒྱབ་ཟེར་ཡ་ཅིག་ར། འོ་ཡང་མིན་ན་རྒྱལ་པོའི་གི་བཀའ་བཏང་ནས། རྒྱལ་པོ་གིས་ཨ་ནི་ཁོ་ལ་ཡ་ཨ་ནི་གསེར་དང་དངུལ། ཁོའི་ནང་ལ་ནོར་བུ་རིན་ཆེན་དེ་འདྲ་ཞིག་འདུག་དེ་ང་རྒྱལ་པོ་ལ་དགོས་ཀྱི་ཡོད་ཟེར་ནས་འཕྲོག་བཞག་པ་ཡིན་ན། ད་རྒྱལ་པོའི་བཀའ་བཏང་ནས་ལེན་པ་ཡིན་ན་འདྲ་འདུག་ག་རེ་བྱས་ན་འདི་ཚང་དབང་གིས་ལེན་པ་ཟེར་ཆགས་འདུག་དབང་ཤུགས་བེད་སྤྱོད་བཏང་ལེན་གྱི་ཡོད་རེད། ད་བྱ་སྤུས་ལེན་པ་ཟེར་དེ་རྐུ་མ་རྒྱབ་ཡ་དེ་རེད། ང་ཚོ་ནམ་རྒྱུན་རྐུ་མ་རྒྱབ་ཟེར་ཡ་ཅིག་འོ་ད་འདི་རེད། འཇམ་ཐིང་འགྲོ་ནས་ཧ་མ་གོ་བ་བྱས་ནས་ལེན་ཡ་ཅིག་ར། མཚན་ནག་གུང་ལ་འཇམ་ཐིང་འགྲོ་ནས་འཇབ་པ་ཟེར་ར། ང་ཚོ་ནམ་འཇབ་ཟེར་ན་ག་རེ། ཁུ་སིམ་སིམ་འགྲོ་ནས་འཁྱེར་འགྲོ་ཡ་ཅིག་ར། སུ་གཅིག་ཧ་མ་གོ་བ་བྱས་ནས། འོ་ད་དེ་ཚོ་བྱ་སྤུས་ལེན་པ་ཟེར་དེ་རེད། ད་གཡོ་སྒྱུས་ལེན་པ་ཟེར་དེ་དེ་རིང་སང་ཉིན་ཤུགས་ཆེན་པོ་རེད་ད། ང་ཚོ་མང་པོ་ཅིག་ལ་འདི་ཡོང་ཡ་ཉེན་ཁ་ཚ་བོ་ཡོད། བྱ་སྤུས་ལེན་པ་དང་དབང་གིས་ལེན་པ་འདི་ད་དེ་རིང་སང་ཉིན་ཉུང་ཉུང་ཞེ་དྲག་རེད། ཡིན་ནའི་གཡོ་སྒྱུས་ལེན་པ་འདི་སྤྱི་ཚོགས་ནང་ཤུགས་ཆེན་པོ་རེད། བོད་པའི་སྤྱི་ཚོགས་ནང་ལ་དེ་རིང་སང་ཉིན་མང་པོ་ཡོང་གི་འདུག་དཔེ་ཆ་བཞག་ན་ང་ཚོ་དེ་རིང་སང་ཉིན་ལྐོག་ཟ་རུལ་སུངས་ཟེར་ད། ཀ་རབ་ཤན་ལབ་ཡ་དེ། ཨིན་ཇིའི་ཚིག་ལ་ཀ་རབ་ཤན་ལབ་ཡ་དེ། ད་དེ་ཚོ་ད་མི་མང་གི་རྒྱུ་ནོར་ལོངས་སྤྱོད་འདི་ག་དེ་ཁོ་ཚོས་ཀྱི་ཁྲིམས་ཀྱིས་མ་ཤེས་པ་བྱས། ཨ་ནི་མི་མང་གིས་ཧ་མ་གོ་བ། གཞུང་གིས་ཧ་མ་གོ་བ་བྱས་ནས་ད་གང་ལྟར་གཡོ་སྒྱུ་བྱས་ནས་སོ་སོས་ཀྱི་འཁྱེར་འགྲོ་གི་ཡོད་ར། ཁ་ཤས་ནི་པད་ཁོ་ར་ཁ་སི་བར་མི་དང་མ་སོང་ནས་པད་ག་ལ་བར་ཧ་གོ་བཞིན་དུ་བྱེད་མཁན་དེ་འདྲའི་ཡོད་རེད། ད་གཡོ་སྒྱུ་ལེན་པ་ད་དེ་ཚོ་ཚང་མ་ལྐོག་ཟ་རུལ་སུངས་ཟེར། འོ་ད་དེ་ཚོ་ཚང་མ་འདི་རེད་ད། འོ་དེ་ཚོ་ཚང་མ་ག་རེ་ལབ་ན་མ་བྱིན་པ་ལེན་པ་ཟེར། ད་ང་ཚོ་ཚོང་པ་དེ་ཚོ་ལ་ཡ་ཚོང་རྒྱབ་སྟངས་སྒོ་ནས་གཡོ་སྒྱུའི་སྒོ་ནས་ལེན་སྟངས་མང་པོ་ཡོད་རེད་བ་ཡ། འོ་ད་དེ་འདྲས་ག་ཟེར་བ་ཡོད། དཔེར་ན་དེ་རིང་སང་ཉིན་ཚོང་པ་མང་པོ་ཅིག་སྤྲེལ་སྤྲེལ་བཏང་ནས་བྱས་ཆོག་ར། ལས་ཀ་མང་པོ་ཅིག་སྤྲེལ་སྤྲེལ་བཏང་ནས། དཔེར་ན་སྣུམ་བཙོང་མཁན་དེ་ཚོ་ཡིན་ན་སྣུམ་དང་ས་སྣུམ་གཉིས་སྤྲེལ་སྤྲེལ་བཏང་། ད་ས་སྣུམ་གོང་ཁེ་བོ་རེད་བ། ཨ་ནི་སྣུམ་མཉམ་དུ་སྤྲེལ་སྤྲེལ་བཏང་། ཨ་ནི་མོ་ཊའི་སྣུམ་ལ་བཙོང་མཁན་དེ་འདྲ་མང་པོ་འདུག་རྒྱ་གར་ནང་དེ་འདྲ་ཤུགས་ཆེན་པོ་ཡོང་གི་ཡོད་ར། འོ་དེ་ཚོ་ཚང་མ་ད་མ་བྱིན་པ་ལེན་པ་ཟེར་ཡ་དེ་རེད་ན། མཁྱེན་སོང་། འོ་ད་དེ་ཚོ་གཡོ་སྒྱུ་གིས་ལེན་པ་ཆགས་ཡོད་ད། མགོ་སྐོར་བཏང་ནས་བྱས་ཆོག་ར། འོ་དེ་ཚོ་སྤྲད་དེ་གཡོ་སྒྱུ་གིས་ལེན་པ་ཟེར། ཡ་ད་དེ་ཚོའི་རིགས་དེ་དེ་འདྲ་རེད་ད། མཁྱེན་སོང་། ད་གཡོ་སྒྱུ། མ་བྱིན་པར་ལེན་པ། མ་བྱིན་པར་ལེན་པ་དེ་ག་ཟེར་བ་རེད། མ་བྱིན་པར་ལེན་པ་དངོས་སུ་ཆགས་ཀྱི་མེད་ན་ཡང་། མ་བྱིན་པར་ལེན་པ་འདྲ་བོ་དེ་འདྲའི་ཉེས་པ་དེ་འདྲའི་ཡང་མང་པོ་ཡོད་རེད་ད། མཁྱེན་སོང་། འོ་དེ་འདྲའི་ཡང་ཧ་གོ་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་དེ་འདྲ་རེད་ད། ད་ང་ཚོ་གྲྭ་པ་འདྲ་བོ་ཆ་བཞག་ཡིན་ན། ཨ་ནི་མ་བྱིན་པ་ལེན་པ་འདི་ལ་ཨ་ནི་རིགས་གཉིས་ཡོང་གི་རེད། སྤྱིར་བཏང་ནི་མ་བྱིན་པ་ལེན་པ་ཙམ་གྱིས་གྲྭ་པ་ལོག་འགྲོ་ཡ་ད་གལ་ཡོད་མ་རེད། ཡིན་ན་ཡང་། རིན་ཐང་ཆེ་བའི་རིན་ཐང་ཅན་གྱི་དངོས་པོ་དེ་འདྲ་རྐུ་མ་བརྒྱབ་པ་ཡིན་ན་གྲྭ་པ་ཚོ་གིས་གྲྭ་པ་ལོག་འགྲོ་གི་ཡོད་ད། གྲྭ་པ་ལོག་ཟེར་ན་ངེས་པར་དུ་ཨ་ནི་བུ་མོ་ཞིག་མཉམ་དུ་ཨ་ནི་ག་ལབ་དགོས་རེད། འཁྲིག་སྤྱོད་བྱས། འདི་འདྲའི་དབང་གིས་གྲྭ་པ་ལོག་དགོས་ཡ་གལ་ཡོད་མ་རེད། དེ་རིང་སང་ཉིན་དགོན་པ་གྲྭ་ཚང་ཁག་ནང་ལོགས་ལ་གྲྭ་ཆས་གོན་བསྡད་ཁ་བྱེད་རེད་མ་གཏོགས་མང་པོ་ཅིག་གྲྭ་པ་ཡིན་མིན་དེ་དོགས་པ་ཟ་ཡ་རེད། ད་མ་བྱིན་པ་ལེན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན། དགོན་པ་གྲྭ་ཚང་ཁག་གི་ཨ་ནི་དགོན་པའི་ཕྱག་མཛོད་དེ་འདྲའི་ཡོང་གི་ཡོད་རེད་ལ། དགོན་པའི་གི་མིང་འཁྱེར་ནས་དངུལ་རྐུ་མ་རྒྱག་མཁན་དེ་འདྲའི་ཡོང་གི་ཡོད་རེད་ད། ད་དངོས་སུ་བུད་མེད་མཉམ་དུ་བསྡད་མེད་པ་ཡིན་ཙང་གྲྭ་པ་ལོག་མེད་མདོག་མདོག་འདྲ་བོ་བྱས་ནས་བསྡད་བསྡད་མཁན་དེ་འདྲའི་ཡོང་སྲིད་པ་རེད་ད། དེ་ཡང་ཡོང་གི་ཡོང་ཡོད་ག་རེ་ཟེར་བ་རེད། ཡོང་ཡས་ཀྱི་ད་གནས་སྟངས་མང་པོ་རེད་ད། ཁྱེད་ཚོ་ཨ་ནི། དཔེར་ན་ཆ་བཞག་ན་དགོན་པའི་ཨ་ནི་ལས་ཀ་བྱས་ནས་ཕྱག་མཛོད་འདྲ་བོ་བྱས་ནས་རྒྱུ་ཕྱུག་པོ་དེ་འདྲ་ཆགས་ཡ་དེ་འདྲ་ཡོང་མཁན་དེ་འདྲ་མང་པོ་ཡོད་རེད། ད་ཁ་ཤས་ད་དངོས་གནས་དྲང་གནས་སོ་སོ་དཀའ་ལས་བརྒྱབ་ནས་ཡོང་པ་ཡིན་གྱི་རེད། ད་ཁ་ཤས་དགོན་པའི་གི་སྤྱི་པའི་གི་དངུལ་དེ་རྐུ་མ་བརྒྱབ་ནས་དེ་འདྲ་བྱེད་ཀྱི་ཡོད་རེད། ད་སོ་སོ་སྒེར་གྱི་ཁེ་བཟང་ལེན་མཁན་བཟོ་འདྲ་ཞིག་ཡོད་རེད། ད་དེ་ཚོ་སྤྲད་དེ་མ་བྱིན་པ་ལེན་པར་གྲྭ་ཆས་གོན་ཁ་བྱེད་རེད་མ་གཏོགས་གྲྭ་པ་སྐད་མ་རེད། ད་སྐད་ཆ་རྡོག་རྡོག་རེ་བཤད་ན། ཁྱེད་ཚོ་འོ་ད་དེ་ཚོ་གནད་འགག་ཆེན་པོ་འདྲ་ཞིག་རེད་ད། དཔེར་ན་སྲོག་གཅོད་པ་ཡིན་ན་ད་ག་རང་རེད། སྲོག་གཅོད་པ་ནང་ནས་མི་བསད་པ་ཡིན་ན་གྲྭ་པ་ལོག་འགྲོ་གི་ཡོད་རེད། ཡིན་ནའི་གྲྭ་པ་ལོག་ཡ་ལ་དེ་རིང་སང་ཉིན་མི་མང་པོ་ཅིག་བུ་མོ་མཉམ་དུ་འཁྲིག་སྤྱོད་མ་བྱེད་བར་དུ་ལ་ཨ་ནི་གྲྭ་པ་མ་ལོག་པ་བཟོ་འདྲ་ཞིག་ག་རྩིས་འདི་གི་ཡོད། དངོས་ཡོད་གནས་ཚུལ་འདི་འདྲ་མ་རེད། གྲྭ་པ་ལོག་ཡ་འདི་སྲོག་གཅོད་པ་མ་བྱིན་པ་ལེན་པ། ཨ་ནི་མི་ཚངས་པར་སྤྱོད་པ་དང་ཨ་ནི་ག་ཟེར་བ་རེད། ག་ཟེར་བ་རེད། རྫུན་སྨྲ་བ། ད་རྫུན་སྨྲ་བ་འདི་ལ་རིགས་མང་པོ་ཅིག་ཡོད་རེད། དེ་ངས་རྗེས་ལ་ཞུས་ཆོག་ཅེས། འོ་ད་འདི་འདྲས་རེད། ཡང་སྲོག་གཅོད་པ་ཡིན་ན་གྲྭ་པ་གི་བུ་བསད་པ་དང་། འདི་ཚོའི་རིགས་དེ་ཆོག་གི་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ལ་ཡང་འཚེ་བ་བྱེད་པ་དེ། ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་ཨ་ནི། ག་ས། སེམས་ཅན་ལ་འཚེ་བ་དང་འཚེ་བ་ལ་འཇུག་པ་ལ་སོགས་པ་བྱེད་ཆོག་མ་རེད་ཅེས་སངས་རྒྱས་ཀྱིས་མདོ་ཡི་ནང་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་གྲྭ་པ་ལོག་ཡ་དེ་མི་གྲྭ་པ་ལོག་ཡ་གི་ཚད་འདྲ་བོ་དེ་ག་པར་བཞག་པ་ལབ་ན་མི་བསད་པ་རང་ལ་བཞག་དགོས། མཁྱེན་སོང་། འོ་ད་དེ་རེད། ཨ་ནི་མ་བྱིན་པ་ལེན་པ་དེ་ད་ག་རེད། ད་རིན་ཐང་ཅན་གྱི་དངོས་པོ་ད་གང་ལྟར་པེ་ཤག་དངུལ་ཕོན་ཆེན་པོ་དེ་འདྲ་རྐུ་མ་བརྒྱབ་པ་ཡིན་ན་མ་བྱིན་པ་ལེན་པ་ཆགས་འགྲོ་གི་ཡོད། མཁྱེན་སོང་། ཨ་ནི་གྲྭ་པ་ལོག་འགྲོ་གི་ཡོད་ད། འོ་ད་དེ་འདྲའི་འདྲ་བ་ཞིག་རེད་ཞུ། ད་ལོག་གཡེམ། ད་ང་རང་ཚོ་གྲྭ་པ་ཡིན་ན་མི་ཚངས་པར་སྤྱོད་པ་ལབ་ཡོད། མི་དགེ་བ་བཅུ་ཡིན་ན་མི་ཚངས་པར་སྤྱོད་པ་ཟེར། ད་ཁྱེད་རང་ཚོ་ཁྱིམ་པ་ཡིན་ཙང་ཁྱིམ་པ་ཚོ་ལ་ཡང་ལོག་གཡེམ་ཟེར་བ། ད་ཁྱེད་རང་ཚོ་གྲྭ་པ་མ་ཡིན་ཙང་ལོག་གཡེམ་ལབ་ཡིན་གྱི་ཞུ་བ། ད་གྲྭ་པ་ཡིན་ན་བུད་མེད་སུ་འདྲ་བོ་མཉམ་དུ་བསྡད་པ་ཡིན་ན་ཡང་ཨ་ནི་གྲྭ་པ་ལོག་འགྲོ་གི་ཡོད། ད་ཡིན་ན་ཁྱིམ་པ་ཡིན་ན་ཨ་ནི་ད་ཁྱེད་རང་ཚོ་ངའི་བུད་མེད་ལབ་བཞག་རེད་མ་གཏོགས། ཁྱེད་རང་ཚོ་བུ་མོ་དེ་ཚོ་བུ་སུ་འདྲ་ཅིག་ནས་ད་རེད་ད། རེད་བ་ཡ། ད་ཁྱིམ་པ་ཡིན་ན་རེད་ད། ཁྱིམ་པ་ཡིན་པ་ཆ་བཞག་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་གི་ད་དེ་རིང་སང་ཉིན་ད་སྔོན་མ་ཡིན་ན་མང་ཆེ་ཁྱིམ་པ་མང་ཆེ་ད་ཆང་ས་རྒྱག་ཡ་དེ་དེ་རིང་སང་ཉིན་སྐད་ཆ་དེ་བཤད་པ་ཡིན་ན་arrange marriage འདྲ་བོ་རེད། ད་དེ་རིང་སང་ཉིན་ག་རེ་ལབ་ན་མང་ཆེ་love marriage ལས་སྔོན་ལ་ཡ་ཁ་ས་ལས་ཀ་དེ་མ་སོ་ཆ་ཚང་འགོ་འདྲ་བཙུགས། ཨ་ནི་འདི་ལ་འདི་རྗེས་ལ་ཨ་ནི་གཞི་ནས་ཆང་ས་རྒྱབ་མི་ཚེ་མཉམ་དུ་བསྡད་ཀྱི་ཡིན་ཟེར་སྐད་ཆ་བཤད་དགོས། སྔོན་མ་ཡིན་ན་དང་པོ་སྔོན་ལ་ཆང་ས་རྒྱབ་མི་ཚེ་གཏན་འཁེལ། ཨ་ནི་གཞི་ནས་ལས་ཀ་དེ་མ་སོ་འགོ་བཙུགས་ཡོད་ར། རྗེས་ལ་འགོ་བཙུགས་ཡོད། ད་འདི་མགོ་རྟིང་ལོག་ད། དེ་རིང་སང་ཉིན་arrange marriage ལས་ད་ཧ་ཅང་མེད་ཡིན་གྱི་རེད་ད། ཡོད་ད་ཡོད་ལ་ཡོད་ཀྱི་རེད་དེ་རེས་རེས་མ་གཏོགས་ཡོད་ཀྱི་མ་རེད། མཁྱེན་སོང་། ད་ཁྱེད་རང་ཚོ་མང་ཆེ་སྔོན་ལ་འགོ་བཙུགས་ཡ་དེ་དགའ་རོགས་སྒྲིག་ཡ་ནས་འགོ་བཙུགས་ཡོད་པ་ཡིན་ཙང་། སོ་སོའི་དགའ་རོགས་ཅིག་ཡོད་བཞིན་དུ་ལ། སོ་སོའི་གི་དགའ་རོགས་བུད་མེད་ཅིག་ཡོད་བཞིན་དུ། བུ་མོ་ཡིན་ན་སོ་སོའི་དགའ་རོགས་ཀྱི་བུ་ཅིག་ཡོད་བཞིན་དུ་ལ། ཡང་ག་ལ་བ་རེད། དཔེར་ན་བུ་ཅིག་ཡིན་ན་སོ་སོའི་དགའ་རོགས་བུ་མོ་ཅིག་ཡོད་བཞིན་དུ་ལ། བུད་མེད་དེ་ཡོད་བཞིན་དུ་ལ་ཨ་ནི་ཡང་བུད་མེད་གཞན་དག་ལ་ཡང་ཨ་ནི་ཚེ་ཚེ་འགྲོ་བྱེད་མཁན་དེ་འདྲ་ཡོད་རེད་བ། འདི་བ་ཅིག་རག་ན་ག་ན་གོ་སྐབས་རག་ན་ཨ་ནི་ལེན་རྐྱང་སོགས་བྱེད་དེ་མཁན་དེ་འདྲ། འདི་ལོག་གཡེམ་ཆགས་འགྲོ་བ་རེད། རང་གི་བདག་ཏུ་བཟུང་བའི་བུད་མེད་མ་ཡིན་པ་ལ་ད། རང་གི་བདག་ཏུ་བཟུང་བའི་བུད་མེད་དེ་ཨ་ནི་ག་རེ་ལབ་ན་སོ་སོའི་དགའ་རོགས་དེ་རེད་བ། ད་ཆང་ས་རྒྱག་ཚར་ན་ཆུང་མ་ཡིན་ན་ད་ཨ་ཅང་ཅང་རེད་ད། སོ་སོའི་དགའ་རོགས་དེ་རང་གི་བདག་ཏུ་བཟུང་བའི་བུད་མེད་ཡིན་པའི་ཆགས་ད། ད་རང་གི་བདག་ཏུ་བཟུང་བའི་བུད་མེད་མ་ཡིན་པ་ཅིག་ལ་ཡ་ཨ་ནི་འཁྲིག་སྤྱོད་བྱེད་པ་ཡིན་ན་ཨ་ནི་ལོག་གཡེམ་ཟེར་ཆགས་འགྲོ་གི། ད་དྲི་བ་ཅིག་ཡོང་གི་ཡོད་རེད་ད། འོ་ན་རང་གི་བདག་ཏུ་བཟུང་བའི་ཨ་ནི་བུད་མེད་འདི་སོ་སོའི་གི་དགའ་རོགས་ཡིན་པ་ཡིན་ན། ཨ་ནི་ལོག་གཡེམ་ཆགས་རེད་ཆགས་མ་རེད་པས་ཟེར་ན་ད་དྲི་བ་ཡོང་གི་ཡོད་རེད། ད་དེ་ལས་ཆགས་ཡས་ཀྱི་གནས་སྟངས་དེ་ནི་མང་པོ་ཡོད་རེད་ད། འོ་ན་གནས་སྟངས་ག་འདྲའི་འདྲ་བོ་ཅིག་ཡོད་རེད་ལབ་ན། སོ་སོའི་གི་བདག་ཏུ་བཟུང་བའི་བུད་མེད་འདི་དགའ་རོགས་སོ་སོའི་དགའ་རོགས་སྒྲིག་ས་གི་བུ་མོ་འདི། ང་རང་ཚོ་དཔེ་ཆ་དེ་ཚོ་ནང་ལོགས་ལ་མེ་ཏོག་བདུན་ཟེར་གསུངས་ཡོད་ད། ད་དེ་རིང་སང་ཉིན་དགའ་རོགས་སྒྲིག་ཡ་དང་ཆང་ས་རྒྱག་ཡ་དེ་འདྲའི་སྤུན་ཀྱག་སྤུན་ཀྱག་ནང་ལོགས་ཆང་ས་རྒྱག་ཡ་ཞིག་འདུག་ཁྱེད་རང་ཚོ་དེ་འདྲའི་ནང་ཁྱེད་རང་ཚོ་ནང་ཡོད་པས། དེ་འདྲའི་བོད་པ་ཁྱེད་རང་ཚོ་ནང་དེ་འདྲའི་ཡོད་པས། སྤུན་ཀྱག་སྤུན་ཀྱག་དགའ་རོགས་སྒྲིག་མཁན་དང་ཆང་ས་རྒྱག་མཁན་དེ་འདྲ་ཡོད་པས། ཁྱེད་རང་ཚོ་དེ་འདྲའི་ནང་ཡོད་པས། མེད་གི་ལ། འོ་ད། དཔེར་ན་སྒང་ཏོག་ལབ་ས་ཆ་ཞིག་དང་། འོ་འདི་ལ་འབྲས་ལྗོངས་པ་འདི་འདྲའི་ནང་ལ་འདི་འདྲའི་རིགས་ཅིག་འདུག་སྤུན་ཀྱག་སྤུན་ཀྱག་ཆང་ས་རྒྱག་སྤུན་ཀྱག་འདི་ཁོང་ཚོ་ཚད་འདྲ་བོ་རྩིས་རྩིས་རྒྱག་འདུག་མི་ཐོག་གསུམ་གྱིས་ཆོད་པ་ཞིག་དགོས་རེད་ཟེར། མི་ཐོག་གསུམ་གྱིས་ཆོད་པ་ཡིན་ན་ད་འགྲིག་གི་ཡོད་ཟེར་ད། ཨ་ནི་ངའི་གི་ཨ་ཁུ་གི་བུ་མོ་དང་ང་ཆང་ས་རྒྱག་ན་འགྲིག་གི་ཡོད་ཟེར་འདྲ་བྱས། ཁོ་ཚོ་དེ་འདྲས་བྱེད་ཀྱི་འདུག་ད་དེ་ཚོ་ཁྱིམ་ཚང་ཕར་ཚུར་མ་འཐོར་ཡ་ད། ཨ་ནི་ག་ལབ་དགོས་རེད། ཁྱིམ་ཚང་ཚགས་ཚུད་པོ་ཡོང་ཡ་ད་དེ་འདྲའི་གི་བསམ་བློ་འདྲ་པོ་ཅིག་ཡིན་ས་རེད་ད་ག་འདྲ། ཁ་སང་དེ་འདྲ་བྱེད་མཁན་དེ་འདྲ་འདུག་ད་དེ་གཉེན་ཉེ་དུ་རེད་ད། རང་གི་བདག་ཏུ་བཟུང་བའི་བུ་མོ་དེ་ཨ་ནི་སྤུན་ཀྱག་འདྲ་བོ་དེ་ནས། སྤུན་ཀྱག་ད་ཐག་ཉེ་བོ་ཕ་གཅིག་མ་གཅིག་མ་ཡིན་ན་ཡང་། ད་གང་ལྟར་སྤུན་ཀྱག་རིགས་དེ་དགོས་ཀྱི་ཡོད་ད། ད་ནང་པའི་གཞུང་ལ་བཤད་པ་ཡིན་ན་མི་ཐོག་བདུན་གྱིས་ཆོད་པ་འདྲ་ཞིག་དགོས་ཀྱི་ཡོད་ད། མི་ཐོག་བདུན་ཟེར་ལབ་དུས་ཙམ་པ་ལ་སོ་སོའི་སྤོ་བོ་དང་རྨོ་མོ་དང་དེ་ཡར་བརྩིས་ནས། མི་ཐོག་བདུན་གྱི་བར་དུ་ལ་ཡ་ཨ་ནི་སྤུན་ཀྱག་མ་འགྲོ་མཁན་ཅིག་དགོས་ཀྱི་ཡོད་རེད་ད། མཁྱེན་སོང་། འོ་དེ། དེ་འདྲའི་ཡང་སྤུན་ཀྱག་འགྲོ་བསྡད་མཁན་ཅིག་མཉམ་དུ་བུད་མེད་མཉམ་དུ་དགའ་རོགས་སྒྲིག་པ་ཡིན་ན་དང་ཆང་ས་རྒྱག་པ་ཡིན་ན། ཨ་ནི་ལོག་གཡེམ་ཆགས་འགྲོ་གི་ཡོད་རེད། དེ་ནས་སོ་སོ་དགའ་རོགས་སྒྲིག་ས་ད་བུ་ཡིན་ན་ར། སོ་སོའི་དགའ་རོགས་སྒྲིག་ས་གི་བུ་མོ་དེ་ཨ་ནེ་ཡིན་པ་འདྲ་བོ་བྱས་ན། ཡོང་སྲིད་ར་ད། བུ་གི་ཨ་ནེ་ལོག་མཁན་དེ་འདྲ་ཡོང་གི་རེད། བུ་མོ་གྲྭ་པ་ལོག་མཁན་ཡོང་གི་རེད་བ། བུ་མོ་ཡིན་ན་ཨ་ནེ་སོ་སོའི་གི་དགའ་བོ་སྒྲིག་ས་གི་བུ་དེ་གྲྭ་པ་ཡིན་པ་ཡིན་ན་ཨ་ནེ་ལོག་གཡེམ་ཆགས་འགྲོ་གི་རེད། མཁྱེན་སོང་། གྲྭ་པ་ལོག་ཚར་རྒྱུ་ཅིག་ལ་ལོག་གཡེམ་ཆགས་མ་རེད་ད་ཡང་། དགའ་རོགས་སྒྲིག་ཚར་སྒྲིག་ས་དེ། གྲྭ་པ་དེ་སྔོན་ལ་ལོག་ཁོ་གཞན་དག་མཉམ་དུ་གྲྭ་པ་ལོག་རྗེས་ལ་ཁོ་མི་ད་ཁོ་གྲྭ་པ་ལོག་མི་སྐྱ་སྤྱི་ཚོགས་ནང་སླེབས། ཨ་ནི་ཁོ་ཁེར་རྐྱང་ཅིག་བསྡད་བསྡད་མཁན་ཕྱིན་པ་ཡིན་ན། ཁོ་བེ་ཆི་ལར་འདྲ་བོ་ཆགས་བསྡད་ར། འདི་འདྲའི་ཡིན་པའི་གནས་སྟངས་ལ་ཨ་ནི་བུ་མོ་ཞིག་མཉམ་དུ་དགའ་བོ་སྒྲིག་བྱས། ཁོ་གཉིས་མཉམ་དུ་བསྡད་པ་ཡིན་ན། ཨ་ནི་བུ་མོ་དེ་ལོག་གཡེམ་ཆགས་ཀྱི་ཡོད་མ་རེད་ད། ཡིན་ནའི་ཁོ་གྲྭ་པ་ཡིན་བཞིན་པའི་སྒང་ལ་གྲྭ་པ་ལོག་པ་ཡིན་ན་ཨ་ནི་ལོག་གཡེམ་ཆགས་འགྲོ་གི་རེད། མཁྱེན་སོང་། བུ་མོ་ཁོ་རང་ལ་ལོག་གཡེམ་ཆགས་འགྲོ་གི་རེད། ད་ཉེས་པ་ཆེན་པོ་རེད་ཟེར་རྒྱུ་མཚན་འདི་རེད་ད། ད་སྤུན་ཀྱག་ཡང་མ་ཡིན་པ་བྱས། ཨ་ནི་གྲྭ་ག་ལབ་རེད། ཨ་ནེ་དང་གྲྭ་པ་དེ་འདྲ་དེ་འདྲ་གང་ཡང་མ་ཡིན་པ་བྱས། ཨ་ནི་སོ་སོའི་གི་དགའ་རོགས་སྒྲིག་ས་གི་བུད་མེད་ཡིན་ན་འདྲ་དང་ཆུང་མ་ཡིན་ན་འདི་འཁྲིག་སྤྱོད་བྱེད་ས་དེ་རྟེན་གྱི་དྲུང་ལ་འཁྲིག་སྤྱོད་བྱེད་པ་ན་ལོག་གཡེམ་ཆགས་འགྲོ། ད་རྟེན་རྩ་ཆེན་པོ་དེ་འདྲ་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་བོད་པ་འདི་ཚོ་ལ་གོམས་སྲོལ་འདྲ་བོ་ཅིག་ག་རེ་ཡོད་ལབ་ན་ནང་ལ་མཆོད་ཁང་ཟེར་རྒྱག་གི་འདུག་མཆོད་ཁང་ལབ་ཡ་དེ་ལོགས་ཀ་བཞག་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ཆོས་བྱེད་སའི་ཁང་པ་ལོགས་ཀ་རྒྱག་ཡ་དེ་ཡག་པོ་རེད་འདུག་ཞེས་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་སྐུ་པར་ཡོད་འགྲོ་དེ་འདྲ་དང་། ཨ་ནི་དེ་འདྲ་རྟེན་རྩ་ཆེན་པོ་ཡོད་ས་དེ་འདྲའི་གི་མདུན་ལ་ཡ། ཨ་ནི་འཁྲིག་སྤྱོད་བྱེད་ག་ཕྱིན་ན་ཨ་ནི་ལོག་གཡེམ་ཆགས་འགྲོ་གི་ད། རྟེན་གྱི་དྲུང་ཟེར་བྲིས་འདུག་འོ་དེ་ད། དེ་ནས་གནས་མ་ཡིན་པ་ཟེར་ཏེ། གནས་ཟེར་ཡ་དེ་ག་བ་ལབ་ན་ད་ང་རང་ཚོ་རྩ་ཆེན་པོ་བྱེད་ས། དགོན་པ་ཟེར་ཡ་འདྲ་བོ་དེ་འདྲ། མཆོད་རྟེན་ཟེར་ཡ་འདྲ་བོ་དེ་འདྲ། འོ་ད་དེ་འདྲའི་གི་དཔེར་ན་གནས་རྡོ་རྗེ་གདན་འདྲ་བོ་དེ་འདྲ། ད་རྡོ་རྗེ་གདན་ལ་གཏན་དུ་མི་ཚེ་སྐྱེལ་མཁན་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས། ཆེད་དུ་མངགས་ནས་འཁྲིག་སྤྱོད་བྱེད་ས་རྡོ་རྗེ་གདན་འདྲ་བོ་གནས་རྩ་ཆེན་པོ་དེ་འདྲ་ལ་འཁྲིག་པ་སྤྱོད་ག་བྱེད་ན་ཡང་ལོག་གཡེམ་ཆགས་འགྲོ་གི་ཡོད་རེད་ད། མཁྱེན་སོང་། གནས་རྩ་ཆེན་པོ་དེ་ཚོ་ལ་ཨ་ནི་གཟབ་གཟབ་བྱེད་འོ། ད་དམིགས་བསལ་ང་རང་ཚོ་དེ་རིང་སང་ཉིན་དུས་འཁོར་དབང་ཆེན་དེ་འདྲ་ཞུ་ག་འགྲོ་བ་བྱེད། རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ཆོས་རྩ་ཆེན་པོ། གནས་རྩ་ཆེན་པོ། བླ་མ་རྩ་ཆེན་པོ་དེ་འདྲས་ཀྱི་གསུང་ཆོས་གནང་དུས་ཁ་ཤས་གསུང་ཆོས་མ་ཞུ་བ་བྱས། བུད་མེད་རྐྱང་རྐྱང་དེར་འགྲོ་བསྡད་མཁན་དེ་འདྲ་འདུག་ཨ། སྒོ་བརྒྱུད་ནས་ད། བུད་མེད་མ་གཏོགས་ཁྲིད། རྒྱལ་བ་རིན་པོ་ཆེ་ཡི་གེ་གསུང་ཆོས་གནང་དེར་ད་ཁོང་འབྲེལ་བ་ཁོ་རང་ཡོད་མ་རེད། མ་གི་བ་ལམ་ཁ་ཟུར་དེ་བ་དེ་བུད་མེད་ཡར་འགྲོ་མཁན་དེ་ཚོ་མིག་ལྟ་མར་ལྟ་ཕར་ལྟ་ཚུར་ལྟ་བྱས་ནས། བུ་མོ་མཛེས་མ་སུ་སླེབས་འདུག་བུ་མོ་དེ་དུག་ལོག་ག་འདྲ་གོན་འདུག་སུ་མཉམ་དུ་འབྲེལ་བ་བྱེད་དགོས་འདུག་དེ་འདྲ་ལྟ་བསྡད་མཁན་དེ་འདྲ་ཡོད་རེད་བ། ཨ་ནི་གོ་སྐབས་རག་ནས་གང་བྱུང་མང་བྱུང་བྱེད་ག་བྱེད་ན། ཨ་ནི་ལོག་གཡེམ་ཆགས་ཡ་ཉེན་ཁ་ཡོད་ད། མཁྱེན་སོང་། གནས་མ་ཡིན་པ་ཟེར། དེ་ནས་དུས་མ་ཡིན་པ་དེ། ད་ཁྱེད་རང་ཚོ་རྗེས་མ་དགའ་རོགས་སྒྲིག་མཁན་ཚོར་ད་མ་འོངས་པ་ད་ཁྱོད་ཚང་མ་གྲྭ་པ་བྱེད་མེད་ཨ་ནེ་བྱེད་མེད་ཟེར་ར། གྲྭ་པ་བྱེད་ན་ཐབས་སྐྱོ་བོ་རེད་ལབ་ར་ཁྱེད་རང་ཚོ། ཨ་ནེ་བྱེད་ན་དཔེ་ཐབས་སྐྱོ་བོ་རེད། མི་དང་མ་སོང་ནས། མི་གོ་མ་ཆོད་མཁན་ཚང་མ་ཨ་ནེ་བྱེད་ཀྱི་ཡོད་ད་གྲྭ་པ་བྱེད་ཀྱི་ཡོད་ཟེར་ཚོར་མཁན་འགྲོ་ར། ད་དེ་རིང་སང་ཉིན་སྤྱི་ཚོགས་ལ། འདི་མ་རེད་གི་ལོ། འདི་ནི་མ་རེད་པས། ཡ་ཡ། བྱས་ཙང་ད་གང་ལྟར་ཁྱེད་རང་ཚོ་ད་རྟེན་གྱི་དྲུང་ལ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། དེ་ནས་གནས་རྩ་ཆེན་པོ་དེ་རེད། དེ་རིང་སང་ཉིན་འདུག་ཨ། དགའ་རོགས་སྒྲིག་མཁན་ཁ་ཤས་དགོན་པ་གྲྭ་ཚང་ཡར་འགྲོ་མཁན་དེ་རེད། སྦེལ་ཀོབ་འདི་བ་ཡིན་ན་སྐྱེ་དམན་ཞི་བ་དགོན་པ་ལ་ཤོག་ཨ་ཟེར་མཁན་དེ་འདྲ་ཁ་པར་བརྒྱབ་ནས། ད་དགའ་རོགས་སྒྲིག་ས་ཡར་དགོན་པ་ལ་ཡར་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་ཚོ་གནས་མ་ཡིན་པ་ཆགས་ཡོད་ད། ད་དགོན་པའི་གཡས་གཡོན་འདི་བ་ལ་སྐུ་ཞབས་འདི་འདྲ་མཐོང་མི་འདུག་དྲན་ནས་ཨ་ནི་འདྲ་མ་འདྲ་འདྲ་བོ་བྱེད་དེ་ག་བྱེད་ན་ཨ་ནི་ད་ཉེན་ཁ་ཚ་བོ་རེད། གང་ཟག་གནས་མ་ཡིན་པ་ཆགས་རུང་། ད་དུས་མ་ཡིན་པ་དེ་རེད། ད་ཡང་སོ་སོའི་དགའ་རོགས་ཡིན་པ་ཡིན་ན་ཡང་འཁྲིག་སྤྱོད་བྱེད་ས་དེ་དུས་མ་ཡིན་པ་ལ་བྱེད་དགོས་རེད་ཟེར། ད་དུས་མ་ཡིན་པ་ག་རེ་ཟེར་ན་ཉི་མའི་གུང་ལ་འཁྲིག་སྤྱོད་བྱེད་ན་ལོག་གཡེམ་ཆགས་ཀྱི་རེད་ད། ཉི་མའི་གུང་ལ་འཁྲིག་སྤྱོད་བྱེད་པ་དེ་ཨ་ནི་འཁྲིག་སྤྱོད་ཀྱི་དུས་མ་ཡིན་ཟེར་བ་རེད་ད། ཁྱེད་ཚོ་ཡིན་གཅིག་མིན་གཅིག་མཚན་ནག་གུང་ལ་བྱེད་དགོས་འདུག་བ་ད། བྱས་ཙང་ཉི་མའི་གུང་དེ་འཁྲིག་སྤྱོད་ཀྱི་དུས་ཆགས་ཀྱི་ཡོད་མ་རེད། ད་གཉིས་པ་དེ་ག་རེ་ལབ་ན་ང་ཚོ་གསོ་སྦྱོང་གི་གནས་མ་ཡིན་པ་ཟེར་ལ་ད། གསོ་སྦྱོང་གི་དུས་དེ་ནི་མ་ཡིན་པ་ཞིག་གོ་ད། ཉ་སྟོང་བརྒྱད་གསུམ་ལབ་ཀྱི་འདུག་ཨ། ཉ་སྟོང་བརྒྱད་གསུམ་ལབ་ཡ་དེ་ད་ཚེས་པ་8་དང་ཚེས་པ་10་འདྲ་བོ་དེ་འདྲ་དང་། ཨ་ནི་ཚེས་པ་15་འདྲ་བོ་དེ་འདྲ་དང་25་དང་གནམ་གང་དང་། འོ་དེ་ཚོ་ལ་ནི་སོ་སོའི་བུད་མེད་མཉམ་དུ་འཁྲིག་སྤྱོད་བྱེད་རྒྱུ་མ་རེད་ཟེར་ད། འདི་ག་རེ་ལབ་ན་ཨ་ནི་དུས་མ་ཡིན་པ་ཆགས་ཀྱི་ཡོད་ད། འདི་ཚོ་ལ་ཡ་དགེ་བ་བྱས་པ་ཡིན་ན་དགེ་བ་རླབས་ཆེན་པོ་ཡོད་ལ། ཉེས་པ་བྱས་པ་ཡིན་ན་ཉེས་པ་དེ་ཆེན་པོ་ཆགས་ཡོད། ཁྱེད་ཚོ་དུས་ཀྱི་ཆ་ནས་ཨ་ནི་ང་ཚོ་དམིགས་བསལ་གྱི་ད་ལྟ་ས་ག་ཟླ་བ་ལ་ཡ་བྱོས་ར། ས་ག་ཟླ་བ་འདི་འདྲ་ལ་ཨ་ནི་འཁྲིག་སྤྱོད་འདི་འདྲ་འདྲ་མི་འདྲ་བྱེད་ག་བྱེད་ན་ཨ་ནི་ད་ལོག་གཡེམ་ཆགས་ཡ། འོ་ད་འདི་འདྲ་ཡོང་དགོས་ད། ཁྱེད་ཚོ། འོ་ད་འདི་འདྲ་འདྲ་བོ་བྱེད་ད་དཔེ་ཆ་ནང་དོན་གྱི་ད། དེ་ནས་ད་འདི་ན་གལ་ཆེན་པོ་གཅིག་འདི་ལ་གྲོལ་བྱ་མ་ཡིན་པ་ཟེར་དོན་གྱི་ད། མཐོང་གི་འདུག་ཁྱེད་རང་ཚོ་པ་ཝར་པོའིན་ཊི་མཐོང་གི་འདུག་འདུག་གི་ལ། འོ་ད་འདི་གྲོལ་བྱ་མ་ཡིན་པ་ཟེར་ད། ད་གྲོལ་བྱ་མ་ཡིན་པ་ལབ་ཡ་དེ་སངས་རྒྱས་ཀྱིས་བཀག་དགོས་ཡ་རྒྱུ་མཚན་དེ། རྒྱ་གར་ནང་ལོགས་ལ་ཡ། གནའ་སྔ་མ་ནས་སངས་རྒྱས་ཞལ་བཞུགས་དུས་ནས། གང་ལྟར་ད་ལྟ་རྒྱ་གར་སྐད་ཆ་ཞིག་དང་ཀ་མ་སུ་ཏྲ་ཟེར་དང་། འདོད་པའི་བསྟན་བཅོས་ཟེར་ང་ཚོ་དགེ་འདུན་ཆོས་འཕེལ་གྱི་འདོད་པའི་བསྟན་བཅོས་ལ་བསྒྱུར་ཡོད་ར། ར་ཡ། བུ་བུ་མོ་གི་འཁྲིག་པ་སྤྱོད་སྟངས་སྐོར་ལ་དེ་འདྲ། འོ་ད་དེ་ཚོ་གྲས་དེ་ནང་ལོགས་ལ་ཨ་ནི། རྒྱ་གར་ནང་གནའ་སྔ་མོ་འདི་འདྲ་དར་བསྡད་ཡོད་ཟེར་བ། ཨ་ནི་འཁྲིག་སྤྱོད་བྱས་དེ་ལ་གྲོལ་བྱ་མ་ཡིན་པ་ཟེར། ཨ་ནི་བུ་ཡིན་ན་བུད་མེད་ཀྱི་ཁ་ལ་འཁྲིག་སྤྱོད་བྱེད་པ་ཟེར་ཏེ། ཁ་དང་བཤང་ལམ་ཁྲིད་དོ། ཁ་དང་བཤང་ལམ་ལ་ཨ་ནི་འཁྲིག་སྤྱོད་བྱེད་ཡ། བཤང་ལམ་ཟེར་ན་ང་ཚོ་ཆབ་གསང་བཏང་ས་ཟེར་བ་ར། ད་ཁ་རི་ཁ་ཐུག་བཤད་བཞག་ན་སྐད་ཆ་ཚིག་དམར་པོ་ཐོག་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་ཕལ་སྐད་ནང་རྐུབ་ཟེར་ཡ་དེ་རེད་ད། ཁྱེད་ཚོ། ཨ་ནི་ཁ་ལ་འཁྲིག་སྤྱོད་བྱེད་པ་དང་། ཨ་ནི་རྐུབ་ལ་འཁྲིག་སྤྱོད་བྱེད་པ་དང་། ད་འདི་ཚོའི་རིགས་དེ་ག་རེ་ཆགས་ཀྱི་ཡོད་ལབ་ན། གྲོལ་བྱ་མ་ཡིན་པ། མངལ་སྒོ་མ་ཡིན་པ་ཟེར། ད་མངལ་གྱི་སྒོ་ལབ་ན་སྤུ་གུ་ཡོང་ས་གི་སྒོ་ལབ་པ་ར། སྤུ་གུ་ཡོང་ས་གི་སྒོ་དེ་ད་བུད་མེད་ཀྱི། ད་ཨིན་ཇིའི་ཚིག་ལ་ཞུ་ན་སེག་སི་ཨོར་གན་དེ་རེད་བ། དེ་མ་ཡིན་པའི་གི་གནས་དེ་འདྲའི་ཁ་ལ་འཁྲིག་སྤྱོད་བྱེད་ཡ་དང་། བཤང་ལམ་ལ་འཁྲིག་སྤྱོད་བྱེད་སྲིད་ད། ད་བཤང་ལམ་ལབ་ན་ངས་ད་གིན་ཞུས་པ་དེ་རེད། མཁྱེན་སོང་། འོ་ད་དེ་འདྲའི་ལ་འཁྲིག་སྤྱོད་བྱེད་ག་བྱེད་ན། ཨ་ནི་ཡང་། ག་ཟེར་བ་རེད། ག་རེ་ཆགས་འགྲོ་གི་རེད་ཟེར་ན་ཨ་ནི་ལོག་གཡེམ་ཆགས་འགྲོ་གི་ཡོད། མཁྱེན་སོང་། འོ་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་ཨ། རྗེས་མ་འདི་ཚོ་ཉེན་ཁ་ཚ་བོ་རེད་ད། མཁྱེན་སོང་། འོ་ད་འདི་ཚོ་རེད་ད། ད་འདི་ནས་གལ་ཆེ་ཤོས་འདི་ག་ལ་ན་ཚོད་མ་སྨིན་པ་ཟེར་ཏེ་གསུངས། ན་ཚོད་མ་སྨིན་པ། ད་བུ་མོ་ཨ་ནི་ལོ་མ་ལོན་པ་འདི་འདྲ་ལ་ཡང་དགའ་རོགས་སྒྲིག་མཁན་འདི་འདྲ་ཡོད་ཡིན་ཟེར་བ། བུ་མོ་ལོ་རྒྱུན་ནས་མ་ལོན་སྔོན་ནས་ཨ་ནི། འཁྲིག་སྤྱོད་བྱེད་ཡས་ཀྱི་ལོ་མ་ལོན་པའི་སྔོན་ལ་ཡ། བུ་མོ་ལོ་ཆུང་ཆུང་དེ་འདྲ་ལ་ཨ་ནི་འཁྲིག་སྤྱོད་བྱེད་མཁན་དེ་འདྲ་ཡོད་ཡིན་ཟེར་བ། ད་དེ་འདྲའི་ལོ་འཁྲིག་སྤྱོད་བྱེད་པ་ཡིན་ན་ཨ་ནི་ལོག་གཡེམ་ཆགས་འགྲོ་གི་རེད་ཅེས་གསུངས། གསལ་པོ་ཆགས་སོང་། འགྲིག་སོང་སློབ་ཕྲུག་ཚོ། ཆགས་སོང་རྒན་ལགས། ཆགས་སོང་རྒན་ལགས། འོ་ད་རྗེས་མ་འདི་ཚོ་ཧ་གོ་དགོས་ད། ད་འདི་ནང་ལོགས་ལ་གཅིག་ད་ང་ད་ལྟ་དྲན་པ་རེད་ད། འདི་ནང་ལ་བྲིས་མི་འདུག་གཅིག་ག་རེ་ལབ་ན། སྤུ་གུ་ཨ་མ། སྤུ་གུ་ཆགས་ནས་ད་ཟླ་བ་8་9་དེ་འདྲ་སྤུ་གུ་ཐོན་ཡག་གི་ད་དུས་ཚོད་སླེབས་འགྲོ་ཡོད་རེད། འོ་འདི་འདྲའི་ལ་ཡང་འཁྲིག་སྤྱོད་བྱས་པ་ཡིན་ན་ཡང་ལོག་གཡེམ་ཆགས་ཀྱི་ཡོད་རེད་ཡང་། ལོག་གཡེམ་ཆགས་ཀྱི་ཡོད་ལ་ཉེས་པ་ཡང་ཆེན་པོ་རེད་ད་དེ། མངལ་ལ་ཡོད་པའི་ད་སྤུ་གུ་དེ་ལ་ཡང་གནོད་ཀྱི་ཡོད་ཟེར་བ། འོ་འགྲིག་སོང་ལགས། ག་རེ་ཟེར། དྲི་བ་ཡོད་པས། སུ་རེད། སྐལ་བཟང་རིན་ཆེན་རེད། སྐལ་བཟང་རིན་ཆེན་གཅིག་གསུངས་སོང་དྲན་སོང་ད། ད་གོ་བརྡ་འཕྲོད་སོང་། ད་བུ་མོ་སྤུ་གུ་སྐྱེ་ཡ་ཡོད་མཁན་དེ་འདྲ་ཡོད་ར། ཟླ་བ་8་ལོན་པ། ཟླ་བ་9་དེ་འདྲ་ལོན་དེ་ཡོད་དེ་འདྲ་ད། སྤྱིར་བཏང་ནས་དཔེ་ཆ་ནང་ལོགས་ལ་ཟླ་བ་དེ་ང་དྲན་གྱི་མི་འདུག་ཕལ་ཆེར་ཟླ་བ་8་9་ཅིག་ཡིན་གྱི་རེད། ད་ཕལ་ཆེར་འདི་འདྲ་བརྗོད། གང་ལྟར་སྤུ་གུ་སྐྱེ་ཡ་ལ་ཉེ་བ། དེ་འདྲའི་གི་ཨ་ནི་གནས་སྟངས་ཅིག་ག་ལ་ཡང་བུ་མོ་ལ་འཁྲིག་སྤྱོད་བྱེད་མི་ཉན་རེད་ཟེར། ད་དེ་འདྲའི་འཁྲིག་སྤྱོད་བྱས་ན་ཡང་ལོག་གཡེམ་ཆགས་འགྲོ་ཡའི་གནས་སྟངས་དེ་འདྲ་ཡོང་གི་ཡོད། ད་ཨ་ནི་སྤུ་གུ་ལ་གནོད་གི་ཡོད་ཟེར་བ། སྤུ་གུ་ལ་གནོད་གི་ཡོད་པ་འདྲ། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཁྱེད་རང་ཚོ་གཅིག་བྱས་ན་སྔོན་མ་ནས་མགོ་ཚོས་ཡོད་ཀྱི་རེད། དེ་ཚོ་འགྲེལ་བཤད་རྒྱག་མཁན་དེ་འདྲ་བྱུང་ཡོད་ཀྱི་རེད། བྱུང་སོང་ཡ། དེ་སྔ་ཧ་གོ་ཡོད་པས། དེ་འདྲའི་དེ་ཚོ་སྐོར་ལ། ལོག་གཡེམ་དེ་ཚོ་སྐོར་ལ། ག་རེ་བྱས་པ་ཡིན་ན་ལོག་གཡེམ་ཆགས་ཀྱི་ཡོད་དང་ག་རེ་མ་བྱས་ན་ལོག་གཡེམ་ཆགས་ཀྱི་མེད་པ་དེ། དེ་སྔ་འགྲེལ་བཤད་རྒྱག་མཁན་བྱུང་བས། འགྲེལ་བཤད་རྒྱག་མཁན་བྱུང་ཟིན། ཌི་ཊེལ་མི་འདུག་རྒན་ལགས། ཨ་ལས་ལགས་སོ། ཨ་ནི་དེ་རིང་གོ་བརྡ་འཕྲོད་པ་དེ་ཡག་པོ་བྱུང་ཤག་ཨ་ནི་རྗེས་མ་ནི་གཟབ་གཟབ་གནང་ལ། ད་དེ་སྔ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་བ། ད་མ་ཤེས་པའི་དབང་གིས་བྱས་རེད། ད་གལ་ཡོད་མ་རེད། ད་དེ་རིང་ནས་བཟུང་ནས་ཤེས་ཀྱི་ཡོད་པ་ཡིན་ཙང་ཨ་ནི་གཟབ་གཟབ་གནང་དགོས་གལ་ཆེན་པོ་རེད་ཞུ་ཡ་ཡིན། མཁྱེན་སོང་། ད་ང་ད་ལྟ་དེ་རིང་ཚོགས་ཐེངས་དང་པོ་ཁོ་རང་ནས་མིད་པ་ད་ག་རེ་ཚ་གི་འདུག་ད་ཚོགས་ཐེངས་བཞི་རེ་ལྔ་རེ་ཅིག་ཡོད་རེད། ད་ལྟ་ཉིན་གུང་ཁ་ལག་སྔོན་ལ་ག་རེ་རེ་བྱེད་འགྲོ་ཡིན་ན་ག་རེ། ཡ་ད་མཚམས་དེ་བཞག་མ་འགྲོ། ལོག་གཡེམ་སྒང་ལ་མཚམས་བཞག་ཨ། ང་ཚོ་མཚམས་དེ་བཞག་ཞུ་ར། ལགས་སོ། ཡོད་ཀྱི་ལགས། ད་ཡག་པོ་འཕྲོད་པའི་རེ་བ་བྱེད་ཀྱི་ཡིན། ད་ད་ལྟ་སློབ་ཕྲུག་ག་རེ། བསྟན་འཛིན་ཆོས་དར་རེད་པས། བསྟན་འཛིན་ཆོས་དར་རེད་ཅིག་སླེབས་མ་སོང་ད་ཁོ། བསྟན་འཛིན་ཆོས་དར་རེད། སྐལ་བཟང་རིན་ཆེན། ག་རེ་དྲི་བ་ཡོད་པས། དྲི་བ་ཡོད་ན་གསུངས་དང་། ལག་པ་བརྐྱངས་སོང་། མ་རེད་མ་རེད་རྒན་ལགས་ཤོར་སོང་། ཨ་ལས་ལས། ཡ་ཡ། ཨ་ནི་ད་ཁྱེད་རང་ཚོ་ཡ་ཚོགས་ཐེངས་རྗེས་མ་མེ་དེ་འདྲ་བསག་དགོས་ཡོད་ཀྱི་རེད། ཁ་ས་གློག་ཀླད་དང་ཁ་པར་དེ་ཚོ་ཨ་ནི་བསག་ཡ་འགོ་བཙུགས་ཤོག་ཨ་ནི་ང་ཚོ་ཚོགས་ཐེངས་གྲོལ་བཞག་ན་འགྲིག་གི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས།